སྲིད་ཤེས་ཡོན་གྱི་སློབ་གསོ་ཟེར་བྱས། ད་ང་ཚོ་ཨིན་ཇི་ནང་ལ་ཡིན་ན་SEE Learning ཟེར་དེ་བྱས་རེད་བ། དེ་རིང་འདི་བསླབ་ཡག་དེ་འགོ་ཞིག་བཙུགས། ཨ་ནི་བརྙན་ཐུང་ཆུང་ཆུང་ཞིག་བཟོས་པ་ཡིན་ན་ཨ་ནི་རྗེས་ལ་ཕྲུ་གུ་ཚོ་ཨ་ནི་ནང་ལ་སླེབས་ནས་སོ་སོ་སོ་ཨ་ནི་འདི་ནང་ལྟ་ཡ་ཡོད་རེད་བ། བརྙན་ཐུང་ལྟ་ཡ་ཡོད་རེད་བ། ཊི་ཝི་ནང་ལོགས་ལ་YouTube བྱས་ནས་ལྟ་ཡ་ཡོད་རེད་བ། འདི་བྱས་ནས་འདི་ཅིག་བཟོ་ཡ་བྱས། ད་དང་པོ་SEE ཤེས་ཡོན་གྱི་སློབ་སྦྱོང་ཟེར་བའི་SEE ཟེར་དེ་ས་བྱས། ས་གི་འོག་ལ་སུ་ཆུང་ཆུང་བཞག་ཡ་དེ་བོད་སྐད་མ་ཡིན་པ་ལུང་པ་གཞན་དག་ཅིག་གི་ཨ་ནི་སྐད་རིགས་འདི་བོད་པའི་ཡི་གེ་ནང་ལ་བེད་སྤྱོད་བྱས་པ་ཡིན་ཙང་འདི་གི་ཆ་ནས་SEE བྱས། ག་ཚོད་བོད་པའི་ཡི་གེ་ནང་ལོགས་ལ་ཨ་ནི་བྱུང་དེ་འདྲ་འོག་ལ་བྲིས་ལུགས་སྲོལ་ཡོད་མ་རེད་བ། འོ་དེ་བྱས་SEE ཤེས་ཡོན་བྱས། ད་ཡིན་ན་འདི་སྐད་རིགས་གཞན་དག་ག་རེ་ཆགས་རེད་ཟེར་ན་ཨིན་ཇི་ནང་ལོགས་ལ་SEE ཟེར་ཞིག་འདུག་འོ་འདི་SEE ཟེར་SEE དེ་ཨ་ནི་བོད་སྐད་ནང་ལ་བྲིས་པའི་སྐད་ཆ་རེད་བ། ད་SEE ཟེར་དེ་མར་ཅིག་བཀྲམ་པ་ཡིན་ན་བོད་སྐད་ནང་ལ་ག་རེ་ཟེར་བ་རེད། S ཟེར་དེ་སྤྱི་ཚོགས་བྱས། E དང་པོ་དེ་སེམས་མྱོང་བྱས། ནི་E གཉིས་པ་དེ་བཟང་སྤྱོད་ཟེར་དེ་རེད། ད་སྤྱི་ཚོགས། སེམས་མྱོང་། བཟང་སྤྱོད་ཟེར་གྱི་གསུམ་དེ་ཡར་བསྡོམས་ཡོང་དུས་SEE ཟེར་དེ་བྱས། རེད་བ། ཨ་ནི་SEE ཤེས་ཡོན་བཅས་ཀྱི་ཨ་ནི་ཤེས་ཡོན་སློབ་གསོ་བྱས་དེ་རེད་བ། འདི་ལ་ཨིན་ཇི་གི་SEE Learning ཟེར་དེ་བྱས། ཨ་ནི་འདི་འབྱུང་ཁུངས་འདྲ་བཟོ་ས་འདྲ་བོ་འདི་Emory University བྱས། ཕ་གི་ཨ་རི་ནང་ལ་ཡོད་རྒྱུ་ཚོ་བྱས་ཟེར་བ། ཡ་ད་འདུག་སེ་བྱས། ད་དང་པོ་SEE ཤེས་ཡོན་དེ་བྱེད་པ་ལ་རྡོག་རྡོག་མ་རྩ་ར་ག་བ་ཡོད་རེད་ཟེར་ན། SEE ཤེས་ཡོན་གྱི་སྒྲོམ་གཞི་དགུ་ཟེར་ལབ་ནས་འདི་ནང་ལ་ཡོད་རེད། རེའུ་མིག་སྒྲོམ་གཞི་དགུ་བསྡོམས་པ་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར་འདི་ལ་མིག་དགུ་འདུག་བ། འོ་མིག་དགུ་དེའི་ནང་ལོགས་ལ་ཨ་ནི་SEE ཤེས་ཡོན་གྱི་སྒྲོམ་གཞི་དེ་ཆ་ཚང་ཡར་ཚུད་བཞག་ཡོད་རེད། དགུ་འདུག་བ། ད་དགུ་དེ་ཉུང་རུ་བཏང་པ་ཡིན་ན་ག་འདྲས་བཏང་གི་རེད་ཟེར་ན། དེ་ལ་ཡང་བློ་གྲོས། སྙིང་རྗེ། སྦྱོར་བ་ལག་ལེན་ཟེར་དེ་འདྲ་ཕར་འགྲོ་ན་གསུམ་བྱས། མར་ཡོང་ན་གསུམ་ཡོད་རེད། སྒེར། སྤྱི་ཚོགས། མ་ལག་ཟེར་ཕྱིར། བྱེད་དུས་ཙམ་པ་ལ་གསུམ་བྱས་གསུམ་བྱས་ཨ་ནི་དགུ་དྲུག་ཆགས་འགྲོ་གི་འདུག་བ། འདི་ཏོག་ཙམ་ཉུང་རུ་བཏང་ན་འདི་པར་དེ་རེའུ་མིག་འདི་འདྲ་ཞིག་ཐོན་ཡོང་གི་རེད། རེད་བ། གོ་འདུག་བ། ད་ངས་འདི་ད་ལྟ་དེ་ཆུང་ཆུང་ཡིན་པ་ཡིན་ཙང་ངས་རྗེས་ལ་སྟོན་དགོས་རེད་བ། དེ་ན་ད་ལྟ་གསལ་པོ་མཐོང་གི་མ་རེད། འདུག་སེ་བྱས། ད་དེ་ནས་རེའུ་མིག་དགུ་དེ་ཉུང་རུ་བཏང་ན་དྲུག་ལ་འགྲོ། དྲུག་དེ་ད་དུང་མར་ཉུང་རུ་བཏང་པ་ཡིན་ན། ཨ་ནི་མདོར་བསྡུས་ན་ཀླད་པ་དང་ཨ་ནི་སྙིང་ཟེར་འདི་གཉིས་ནང་ལ་ཡང་འདུས་པ་བྱས་རེད་བ། ཀླད་པ་དང་སྙིང་ཟེར་དེ་སློབ་སྦྱོང་སྤྲད་ས་དེ་ད་མ་རྩ་འདུག་སེ་སླེབས་ཡོད། ཡང་ན་སློབ་སྦྱོང་དེ་སྤྲད་ས་གི་གཞི་དེ་ག་བ་ལ་རྩིས་སྤྲད་དགོས་རེད་ཟེར་ན། ཀླད་པ་ལ་ཡང་སློབ་སྦྱོང་སྤྲད་ཡ་གི་ཨ་ནི་གནད་འགག་གཅིག་དང་། ཨ་ནི་སྙིང་ལ་ཡང་སློབ་སྦྱོང་སྤྲད་པའི་ཨ་ནི་heart ཟེར་ན་སྙིང་རེད་བ། རེད་བ། འདུག་སེ་བྱས། ཨ་ལས་སྔོན་ལ་དང་པོ་ང་ཚོའི་གཟུགས་པོའི་ནང་གི་ཆ་ཤས་ཀྱི་ཐ་སྙད་ལ་ཁ་ཐུག་བེད་སྤྱོད་བྱས་པ་ཡིན་ན་ཀླད་པ་དང་སྙིང་ཟེར་ཡ་དེ་བྱས་རེད་བ། སྙིང་གི་པར་དེ་ཡ་གིར་བཟོས། ཀླད་པའི་པར་དེ་དེར་བཟོས་བཞག་འདུག་བ། འདི་ག་རེ་བྱས་ནས་བཟོས་དགོས་རེད་ཟེར་ན། དཀྱིལ་མ་ལ་མི་གཅིག་པར་བཞག་དུས་ཙམ་པ་ལ་ང་ཚོ་འགྲོ་བ་མི་དེ་ཨ་ནི་མི་བཟང་པོ་ཅིག་དང་སྤྱོད་པ་ཡ་རབས་ཅིག་དང་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་ལ་ཡོད་པའི་ཀླད་པའི་གི་སློབ་སྦྱོང་དེ་གང་བཟང་བཟང་དང་གང་དྲག་དྲག་ཅིག་བྱས་ནས་ཨ་ནི་དུས་ཚོད་དེ་འཐུས་ཤོར་མ་བཏང་བ་ཅིག་བྱེད་དགོས་ཀྱི་རེད། རེད་བ། ལོ་ཆུང་ཆུང་སྐབས་ལ་ད་ཨ་ཅང་ཅང་ལོ་ཆེན་པོ་ཡིན་པ་ཡིན་ན་གས་ད་དུང་ཨ་ནི་དུས་ཚོད་དེ་འཕྲོ་བརླག་མ་བཏང་ནས་ཀླད་པ་དེ་ལ་སློབ་སྦྱོང་གང་ཐུབ་ཐུབ་ཅིག་བྱེད་དགོས་རེད། སློབ་སྦྱོང་གང་ཡག་ཡག་ཅིག་དང་གང་ཐུབ་ཐུབ་ཅིག་བྱེད་དགོས་རེད་ཟེར་དེ་ལ་ཀླད་པའི་གི་དཔེ་ཅིག་དང་རི་མོ་ཅིག་ག་ལ་བཞག་རེད་བ། ད་ཚུར་ཕྱོགས་ནས་ཀླད་པའི་གི་སློབ་སྦྱོང་བྱས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་སྙིང་ཡོད་རེད་བ། སྙིང་དེ་ཨ་ནི་ང་རང་ཚོ་བོད་པའི་ཨིན་ཇི་ནང་ལ་ད་སྙིང་ཟེར་བཞག་པ་རེད་མ་གཏོགས་འདི་ནམ་ཞག་གི་ང་ཚོ་ཡིན་ན་ཡང་སེམས་ཟེར་ཞིག་སླེབས་འདུག་བ། སེམས་ཟེར་ཞིག་སླེབས་འདུག་འོ་འདི་རེད། ད་སྙིང་དེ་དང་འབྲེལ་བའི་ཡང་སློབ་སྦྱོང་ཅིག་བྱེད་དགོས་ཀྱི་ཡོད་རེད། གལ་སྲིད་སྙིང་དང་འབྲེལ་བའི་སློབ་སྦྱོང་མ་བྱས་ན་ཨ་ནི་མི་སེམས་པ་བཟང་པོ་དང་མི་ཡ་རབས་སྤྱི་བཟང་དང་འདི་འདྲས་ཀྱི་ལམ་ཁ་འདི་སློབ་སྦྱོང་འདི་གི་ཆ་ནས་ཤེས་པའི་ངེས་པ་གང་ཡང་ཡོད་མ་རེད། མེད་པ་ཡིན་ཙང་མི་ཡ་རབས་སྤྱོད་བཟང་ཅིག་དང་ཨ་ནི་མི་བཟང་སྤྱོད་ཀྱི་རྣམ་པ་ཅིག་ལ་འགྲོ་དགོས་ཀྱི་ཡོད་ན་སྙིང་ལ་སློབ་སྦྱོང་སྤྲད་དགོས་ཀྱི་རེད་ཡང་། བྱས་ཙང་སྙིང་ལ་སློབ་སྦྱོང་སྤྲད་བྱས་ཚུར་ཕྱོགས་ནས་ཀླད་པའི་སློབ་སྦྱོང་ཅིག་དང་ཕར་ཕྱོགས་ལ་སྙིང་གི་སློབ་སྦྱོང་དེ་སྤྲད་ནས་ཁོ་རང་གཉིས་གཉིས་ཚོགས་ཀྱི་སྟེང་ནས་ཡར་ཅིག་སོ་སོ་གི་འགྲོ་བ་མི་དེ་ནང་ལ་ཚུར་ཅིག་ཁ་ཅིག་བསྒྱུར་ནས་སྤུངས་ཐུབ་པ་ཡིན་ན། ཨ་ནི་མི་དེ་བཟང་པོ་ཡག་པོ་ཅིག་དང་ཨ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་བ་དང་འགྲོ་བ་མི་སྤྱི་ཚོགས་ག་བ་ལ་ཡིན་ན་ཞབས་ཕྱི་ཞུ་མཁན་དང་ཞབས་ཕྱི་ཞུས་པ་དེ་ཡང་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པའི་ཨ་ནི་མི་དེ་འདྲ་ཤ་སྟག་ཞིག་སླེབས་ཡིན་ཙང་ཨ་ནི་མཐའ་མ་མཐའ་མཇུག་དེ་ལ་ང་རང་ཚོ་འགྲོ་བ་མིའི་གི་ནང་ལོགས་ལ་ཡང་དགྲ་འཁྲུག་པ་མ་ཡོང་བ་དང་རྙོག་དྲ་ཆེན་པོ་མ་ཡོང་བ་གི་འདི་འདྲས་ཀྱི་ཨ་ནི་ལྟ་སྲོལ་ཆེན་པོ་ཡོད་རེད། ཡིན་ཙང་ཨ་ནི་སློབ་སྦྱོང་བྱེད་སྟངས་དེ་གི་སློབ་སྦྱོང་གི་རིམ་པ་གཉིས་ཡོད། ཀླད་པའི་འབྲེལ་བའི་སློབ་སྦྱོང་གཅིག་དང་སྙིང་དང་འབྲེལ་བའི་སློབ་སྦྱོང་ཟེར་ལབ་ནས་ད་དེ་ཐུང་རུ་བཏང་ན་དེ་རྡོག་རྡོག་རེ་བཤད་ན། ཕར་མ་བཀྲམ་པ་བྱས་རྡོག་རྡོག་བཤད་པ་བྱེད་རོགས། འདུག་སེ་བྱས། ཡ། ད་དེ་འདྲའི་སླེབས་ཡོང་དུས་ནི། ད་ད་ཅི་ང་ཚོ་རེའུ་མིག་དགུ་ཅིག་ཡོད་པ། དགུ་དེ་མར་ཉུང་རུ་བཏང་ནས་དྲུག་བཟོས་པ་ཡིན། ད་དྲུག་དེ་འདིར། དྲུག་དེ། སེར་པོ་ནང་ལོགས་ལ་གསུམ་བྱས། ཨ་ནི་ཏོག་ཙམ་ཕྱི་ལོགས་ལ་ཡང་ནག་པོ་བཟོ་འདྲ་བྱས། སྣག་ཚ་ནག་པོ་བཟོ་འདྲ་བྱས་ལ་རྒྱབ་ཤ་ནག་པོ་བཟོ་འདྲ་བྱས་ནས་གསུམ་འདུག་བ། རྒྱབ་ལོགས་ཀྱི་གསུམ་དེ་ཁྱབ་ཁོངས་གསུམ་བྱས། ཨ་ནི་ནང་ལོགས་སེར་པོ་ནང་ལ་ཡོད་པ་གསུམ་དེ་ལ་ཡ་བཙིར་ཁོངས་གསུམ། ད་མདོར་བསྡུས་ན་བཙིར་ཁོངས་གསུམ། ཁྱབ་ཁོངས་གསུམ་ཞེས་འདུག་ཟེར། ད་དེའི་ནང་གི་དང་ཤོས་དེ་དཀྱིལ་མ་དེ་ལ་ཡ་བཙིར་ཁོངས་གསུམ་དེ་བཞག་འདུག་ཨ། བཙིར་ཁོངས་གསུམ་བཞག་སྟངས་འདྲ་བོ་ག་འདྲ་བཞག་འདུག་ཚུར་ཕྱོགས་དེ་བློ་གྲོས་བྱས། ཕར་ཕྱོགས་ལ་སྙིང་རྗེ་བྱས། ཨ་ནི་མ་གི་བ་དེ་ལ་ཡ་སྦྱོར་བ་ལག་ལེན་ཟེར་ལབ་བཞག་པ་རེད། ད་དེ་གོ་རྒྱུ་དེ་ག་འདྲ་བཏང་དགོས་རེད་ཟེར་ལབ་ན། ང་རང་ཚོ་བློ་གྲོས་ཟེར་དུས་ཙམ་པ་ད་ཅི་ངས་ཀྱི་ཀླད་པ་བཞག་སོང་བ། ཀླད་པ་དང་འབྲེལ་བའི་གི་ཨ་ནི་ནུས་པ་སྟོན་པའི་གི་རྩལ་ཅིག་ལ་ཡ་བློ་གྲོས། སྙིང་རྗེ་ཟེར་དུས་ཙམ་པ་ང་ཚོ་ད་ཅི་ཕ་གི་ལ་ཡ་སྙིང་བཞག་ཡིན་པ། སྙིང་བཞག་པ་ཡིན་ཙང་ཨ་ནི་སྙིང་དང་འབྲེལ་བའི་ཨ་ནི་ཁ་ས་སློབ་སྦྱོང་གི་ནུས་པ་གི་རྩལ་ཅིག་སྟོན་ཐུབ་དགོས་ཀྱི་ཡོད་ན་ཨ་ནི་དེ་ལ་ཡ་སྙིང་རྗེ་རེད་བ། ད་འདི་ཚོ་གཉིས་འདུག་ཟེར་ལབ་དུས་ཙམ་པ་ད་ཕྱི་རྒྱལ་གྱི་སྐད་ཆ་བཤད་སྟངས་འདྲ་བོ་འདྲ་ཅིག་རེད། ཀླད་པ་དང་སྙིང་འདྲ་བོ་འདི་འདྲ་ལབ་བསྡད་རེད་མ་གཏོགས། ཁྱེད་རང་གི་བསམ་བློ་དངོས་གནས་ཀྱི་ད་ང་རང་ཚོ་བོད་པ་ནང་ཁུལ་གྱི་བསམ་བློ་བཏང་སྟངས་ཅིག་དང་ནང་པ་གི་བསམ་བློ་བཏང་སྟངས་ཅིག་བྱས་པ་ཡིན་ན། ཀླད་པ་རང་གཅིག་པུ་ཅིག་ལ་གོ་བ་མ་ཡིན་པ། ཀླད་པ་དེ་དང་འབྲེལ་བའི་སེམས་ཅིག་ཡོད་རེད། དེ་ལ་ཡང་བསམ་བློ་ཤུགས་ཆེ་བཏང་དགོས་རེད། སྙིང་དེ་དང་འབྲེལ་བའི་སེམས་ཅིག་ཡོད་རེད། དེ་ལ་ཡང་ཤུགས་ཆེ་བཏང་། མདོར་བསྡུས་ན། སྙིང་དང་འབྲེལ་བའི་སེམས་རེད། ཀླད་པ་དང་འབྲེལ་བའི་སེམས་ལ་ནི་གཉིས་ཀ་སེམས་རེད་དེ་ཡོད་རེད། སེམས་ཡིན་པ་གང་ཞིག་ཅིག་ལ་སེམས་དེ་གི་ཨ་ནི་སློབ་སྦྱོང་ཡོང་ས་གི་ལམ་ཁ་འདྲ་བོ་དེ་སྣ་ཁ་གཉིས། གཅིག་གི་ཀླད་པ་དང་འབྲེལ་བའི་སློབ་སྦྱོང་ཅིག་སླེབས་ཡོང་གི་རེད། གཅིག་སྙིང་དང་འབྲེལ་ནས་ཡང་སློབ་སྦྱོང་ཅིག་སླེབས་ཡོང་གི་རེད། ཀླད་པ་དང་འབྲེལ་བའི་སློབ་སྦྱོང་དེ་གིས་མི་ཤེས་རིག་མཁས་པ་སློབ་སྦྱོང་མཁས་པ་ཡག་པོ་ཆགས་ཐུབ་ཀྱི་ཡོད་རེད། ཡང་སྙིང་དང་འབྲེལ་བའི་གི་སེམས་དེ་གིས་ག་རེ་བཟོ་གི་ཡོད་རེད་ཟེར་ན། ཨ་ནི་མི་དེ་བཟང་པོ་ཅིག་དང་ཡག་པོ་ཅིག་དང་ཨ་ནི་ཡ་རབས་སྤྱོད་བཟང་གི་ལམ་ཁ་ཅིག་ལ་ཁོས་གི་སླེབས་ཡོང་གི་ཡོད་རེད་བ། བྱས་ཙང་ད་དེ་དང་དེ་གཉིས་གཉིས་ཀ་མཉམ་པོ་དགོས་ཀྱི་རེད་ཟེར་ཅིག་ལ་ཨ་ནི་དཀྱིལ་མ་དེ་ལ་སྦྱོར་བ་ལག་ལེན་ཟེར་དེ་སླེབས་པ་རེད། ལག་ལེན་བསྟར་དུས་ཙམ་པ་དེ་གཉིས་ཀ་སླེབས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། བྱས་ན་ཨ་ནི་སྤུས་དག་ཆགས་ཀྱི་ཡོད་རེད་མ་གཏོགས་གཞན་ཡང་བློ་གྲོས་ཡོད་པ་བྱས་སྙིང་རྗེ་མེད་པ་ཡིན་ན། ཨ་ནི་མི་དེ་སློབ་སྦྱོང་ཡག་པོ་ཡོད་སེམས་པ་བཟང་པོ་མེད་པ་ཆགས་འགྲོ་གི་འདུག་བ། ཡང་སྙིང་རྗེ་དང་འབྲེལ་བའི་གི་ཨ་ནི་ནུས་ཚོད་དེ་ཡོད་པ་བྱས། བློ་གྲོས་མེད་པ་ཡིན་ན་ད་མི་ཉམ་ཆུང་ཡ་རབས་སྤྱོད་བཟང་ལྷག་བསམ་རྣམ་དག་ཅིག་ཡིན་པ་ཡིན་ན་ཁོ་རང་ལ་ཤེས་ཚད་ཀྱི་ནུས་པ་དེ་མེད་པ་ཡིན་ཙང་ཨ་ནི་ཀླད་པ་དང་འབྲེལ་བའི་ནུས་རྩལ་དེ་མེད་དུས་ཙམ་པ་མི་ལ་ཤེས་ཡོན་སློབ་སྦྱོང་དེ་མེད་དུས། སེམས་པ་བཟང་པོ་བྱེད་ལྷག་བསམ་ཡོད་པ་ཡིན་ན་ད་ལས་ཀ་གྲུབ་འབྲས་ཐོན་པ་བྱེད་དགོས་བསམ་ན་བྱེད་ཐུབ་ཡས་ཀྱི་ནུས་པ་དེ་ཐོན་གྱི་ཡོད་མ་རེད། དེ་མེད་པ་ཡིན་ཙང་འགྲིག་གི་ཡོད་མ་རེད། བྱས་ཙང་གཉིས་ཀ་མཉམ་པོ་ཅིག་འཛོམས་པ་ཡིན་ན་ཨ་ནི་ཏག་ཏག་ཅིག་སླེབས་ཡོང་གི་རེད། འདི་ཡིན་ཙང་ནང་ལོགས་ལ་འདུག་སེ་གསུམ་དེ་གསལ་པོ་བཞག་པ་བྱེད་རོགས། ད་འདི་བཞག་ཡོང་དུས་འདི་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་རྩལ་ཁོངས་གསུམ། རྩལ་ཟེར་ཙམ་པ་ནུས་རྩལ་རོ། ནུས་པའི་རྩལ་ཅིག་ལབ་དགོས་རེད། ནུས་པ། ཀླད་པ་དང་འབྲེལ་བའི་ནུས་པའི་རྩལ་སྟོན་པའི་གཅིག་དང་སྙིང་དང་འབྲེལ་བའི་ནུས་པའི་རྩལ་རེད་བ། དེ་གཉིས་ཡར་སྦྱར་དུས་ཙམ་པ་སེམས་ལ་ཡར་སྦྱར་རེད་བ། ད་གལ་སྲིད་ཁྱེད་རང་ལ་ཡ་ཀླད་པའི་སེམས་དང་འབྲེལ་བའི་གི་ནུས་པ་གཅིག་དང་སྙིང་གི་འབྲེལ་བའི་སེམས་ཀྱི་ནུས་པ་གཅིག་ག་ལ་བརྩིས་པ་ཡིན་ན་དེ་འདྲའི་གི་ནུས་པ་དེ་མཉམ་པོ་སྤུངས་ཅིག་བྱེད་དགོས་རེད་ཟེར་ཏེ་མགོ་ཚོས་པ་སོང་། ད་གལ་སྲིད་མགོ་ཚོས་ནས་ལག་བསྟར་བྱེད་ཡོང་དུས། དེ་ལ་ལག་བསྟར་ལབ་ཀྱི་འདུག་དེ་ལག་ལེན་ཟེར་གྱི་འདུག་ད་ལག་ལེན་དངོས་སུ་བསྟར་ཡོང་དུས་ཙམ་པ་ལག་ལེན་ཟེར་ཁ་ནས་ཚིག་ཙམ་ལབ་པ་ཡིན་ན་ད་སྙིང་རྗེ་བོ་ཅིག་ཏག་ཏག་བསྡད་བསྡད་ཀྱི་འདུག་ལག་ལེན་དངོས་སུ་མར་བསྟར་ཡོང་དུས་ཙམ་པ་ཨ་ནི་ཁོ་ལ་ཁྱབ་ཆེ་ཆུང་ཞེ་དྲག་ཡོད་རེད། ཁ་ཤས་ལག་ལེན་བསྟར་དུས་ཙམ་པ་ལག་ལེན་ཉུང་ཉུང་ཞིག་མ་ས་ཆ་ཁ་ཤས་ཅིག་མ་གཏོགས་ཁྱབ་མ་ཐུབ་མཁན་ཡོད་རེད། ཁ་ཤས་དེ་ལ་ཏོག་ཙམ་ཐག་རིང་ང་ཁྱབ་ཀྱི་རེད། ཁ་ཤས་ཏོག་ཙམ་མང་ང་ཁྱབ་ཡོད་རེད། བྱས་ཙང་ཁྱབ་ཆེ་ཆུང་འགྲོ་དགོས་ཡོད་ཙང་ཨ་ནི་ཁྱབ་ཁོངས་གསུམ་ཟེར་ལབ་དེ་གཞི་ནས་ཐོན་ཡོང་གི་རེད། རྒྱབ་ལོགས་ལ། ཁྱབ་དེ་ཁྱབ་ཆེ་ཆུང་ཡོད་པ་ཡིན་ཙང་ད། སོ་སོའི་གི་ནུས་པ་འདི་བེད་སྤྱོད་སྤུངས་ས་འདྲ་བོ་འདི་སོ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 ་སྒེར་རང་དོན་གཅིག་པུ་གཅིག་ལ་བསམ་བློ་བཏང་ནས་བྱས་པ་ཡིན་ན། སྒེར་ལ་བསམ་བློ་བཏང་ནས་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་སྒེར་ལབ་ནས་དེ་ཐོན་ཡོང་གི་རེད། ཁྱབ་ཁོངས་གསུམ་གྱི་ནང་གི་སྒེར་ལ་བེད་སྤྱོད་བྱས་པ་ཡིན་ཙང་སྒེར། ད་ཏོག་ཙམ་ཡར་རྒྱས་བཏང་བྱས། སོ་སོ་སྒེར་ལ་མ་བྱེད་པ་ཅིག་སྤྱི་པ་ལ་ཡ་བེད་སྤྱོད་བྱས་ནས་བྱས་པ་ཡིན་ཙང་སྤྱི་ཚོགས་ཟེར་གྱི་དེ་ཐོན་གྱི་འདུག་བ། འདི་ག་རེ་ཟེར་དགོས་ཟེར་ན་དེ་ཚོ་ནུས་པ་གསུམ་དེ་བེད་སྤྱོད་བཏང་ས་སྤྱི་ཚོགས་ལ་བཏང་པ་ཡིན་ན་སྤྱི་པ་ལ་བེད་སྤྱོད་བཏང་པ་ཡིན་ཙང་སྤྱི་ཚོགས་ཡར་བཏང་རེད། སོ་སོ་ལ་མ་ཡིན་པ་ཅིག་སྒེར་ལ་མ་ཡིན་པ་ཅིག་སྤྱི་པ་ལ་བཏང་པ་རེད་བ། སོ་སོ་གི་ནུས་པ་ཡོད་ཚད་ཚང་མ་སྤྱི་པ་ལ་སྤུངས་དགོས་རེད། ད་ཚུར་ཕྱོགས་ལ་མ་ལག་ཟེར་གྱི་ཡོང་གི་འདུག་བ། དེ་མ་ལག་ཟེར་དེ་ག་རེ་ཡོང་གི་རེད་ཟེར་ན། ད་མ་ལག་ཟེར་དུས་ཙམ་པ་ལ་སོ་སོ་སྤྱི་པ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་གི་དུས་ཚོད་བཏང་ཅིག་སྤུངས་ཅིག་བྱས། ཨ་ནི་སོ་སོའི་སྒེར་ལ་ཡོད་པ་གི་ཨ་ནི་འགྲོ་ལུགས་འགྲོ་སྟངས་དེ་ལ་ཏོག་ཙམ་དོ་སྣང་མ་སྤྲད་པ་ཡིན་ན་སྒེར་མཐའ་མ་མཐའ་མ་དེ་ལ་ཡང་སྦོ་ལུག་བྱས། ཨ་ནི་སྤྱི་པ་ལ་ཚུར་བེད་སྤྱོད་བྱས་དེ་ཡང་བྱེད་མ་ཐུབ་མཁན་ཆགས་ཡོང་གི་རེད་བ། མུ་མཐུད་ནས་སྤྱི་པ་ལ་མུ་མཐུད་ནས་བྱེད་ཐུབ་ཀྱི་མ་རེད་བ། སྒེར་ལུག་པ་ཡིན་ན་སྤྱི་ལ་ཕར་ལུག་འགྲོ་གྱོང་རག་ཡོང་གི་རེད་བ། བྱས་ཙང་སྒེར་ལ་གྱོང་མ་རག་པ་སྤྱི་ལ་གྱོང་མ་རག་པ་གཉིས་ཚོགས་ཀྱི་སྟེང་ནས་སྒེར་དང་སྤྱི་གཉིས་ཀ་ མཐོང་ནས་གྱོང་མ་རག་པ་ཏག་ཏག་བྱེད་ཐུབ་མཁན་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་འདི་འདྲ་བྱེད་དགོས་རེད་ཟེར་དེ་ལ་མ་ལག་ཟེར་ཟེར། ད་མ་ལག་ཟེར་དུས་ཙམ་གཉིས་ཀ་དུ་ཚོགས་སྡོམ་ཡོང་བར་སྒེར་དང་སྤྱི་དང་ཡོད་ཚད་ཆ་ཚང་ད་ཆ་ཚང་མཉམ་པོ་སྤུངས་ཅིག་བྱས་ཟེར། ཟེར་དེ་ལ་མ་ལག་ཟེར་དོན་པ་རེད་བ། ད་འདི་སྐད་ཆ་འགྲེལ་བཤད་ཚང་མ་ཧྲོབ་ཙེ་འདྲ་ཅིག་བྱེད་རེད་བ། སྒྲོམ་གཞི་བཟོ་འདྲ་ཅིག་ཙམ་ཡོང་གི་རེད་ད། འོན་ཏེ་བློ་གྲོས་ཟེར་དེ་འདི་བྱེད། འདི་ཀླད་པ་དང་འབྲེལ་བའི་སེམས་ཀྱི་ནུས་པའི་རྩལ་བྱེད། སྙིང་དང་འབྲེལ་བའི་སེམས་ཀྱི་ནུས་པའི་རྩལ། ད་ངས་སེམས་སེམས་ཟེར་སྦྱར་དགོས་རྒྱུ་མཚན་དེ་འདི་རེད་ད། བསམ་བློ་ཏོག་ཙམ་གཏིང་ཟབ་རུ་བཏང་ཨ། ཕྱི་རྒྱལ་ལ་སེམས་ཞེ་དྲག་བཤད་ས་ཁེལ་ཡོད་མ། ཁོ་ཚོ་ཀླད་པ་དང་སྙིང་རོ་དེ་འདྲ་ལབ་བསྡད་ཀྱི་འདུག་ཁོ་ཚོ་ཡིན་གཅིག་མིན་གཅིག་ལུས་ཀྱི་ཆ་ཤས་ཅིག་ལ་སྤུངས་བསྡད་ཀྱི་རེད་བ། སེམས་ཟེར་དེ་ཁོ་ཚོ་གི་བསམ་བློ་བཏང་སྟངས་ང་ཚོ་བསམ་བློ་བཏང་མ་ནང་བཞིན་བཏང་ཐུབ་ཀྱི་མ་རེད་བ། བྱས་ཙང་ཁོ་ཚོ་ལ་གོམས་འདྲིས་ཡོད་མ་རེད། གོམས་པ་ཡོད་མ་རེད། ཁོ་ཚོ་ལ་ཐ་སྙད་ཡག་པོ་ཡོད་མ་རེད། མེད་དུས་ཙམ་པ་ལ་འདི་འདྲའི་འདྲ་བོ་ཅིག་ལབ་ཐུབ་ཀྱི་འདུག་ང་རང་ཚོ་ད་བོད་པ་དང་ནང་པ་འདྲ་བོ་ཅིག་ཡིན་པ་ཡིན་ཙང་ཐ་སྙད་ཡོད་རེད། མགོ་ཚོས་ཀྱི་ཡོད་རེད། ག་བ་ལབ་ཀྱི་འདུག་ཧ་གོ་གི་ཡོད་པ་ཡིན་ཙང་འདི་ལབ་པ་ཡིན་ན་ཕྱི་རྒྱལ་ལ་ང་ཚོ་མགོ་ཡག་ག་ཚོས་ཡས་ཀྱི་རེ་བ་དེ་ཡོད་རེད། དེ་འོང་འདུག་སེ་བྱས། ད་བློ་གྲོས་དང་སྙིང་རྗེ་གཉིས་བྱས་རེད་བ། ཨ་ནི་གསུམ་པ་སྦྱོར་བ་ལག་ལེན་ཟེར་དེ་བློ་གྲོས་དང་སྙིང་རྗེ་གི་མཉམ་དུ་གཅིག་ལ་ཡང་ནུས་པ་སྤུངས་དགོས་རེད་ཟེར་དེ་ལ་སྦྱོར་བ་ལག་ལེན་ཟེར་འདུག་སེ་བྱས། ཨ་ནི་འདི་སྤུངས་ནུས་པ་གཅིག་ལ་སྤུངས་ནས་ལག་ལེན་དངོས་སུ་བསྟར་ཡོང་དུས་ཙམ་པ་སོ་སོ་སྤྱི་པ་དང་ག་གེ་མེད་སོ་སོ་སོ་གཅིག་པུ་གཅིག་ལ་བེད་སྤྱོད་བྱས་བསྡད་པ་ཡིན་ན་ཁོ་སྒེར་ལ་བེད་སྤྱོད་བྱས་པ་རེད་བ། དེ་ཡིན་ཙང་སྒེར་ཟེར་དེ་ཐོན་པ་རེད། ཏོག་ཙམ་ཡར་རྒྱས་བཏང་ནས་འགྲོ་བ་ཡིན་ན་སྤྱི་ཚོགས་ལ་ད་དེ་སྤྱི་ཚོགས་ཟེར་དེ་ངས་འདི་ཕར་འཐེན་པ་ཡིན་ན་དེ་སྤྱི་ཚོགས་ཟེར་དེ་རེད་ད། དེ་བྱས། དེ་འདི་ད་དོ་སྤྱི་ཚོགས། སྤྱི་ཚོགས་ཟེར་དེ་ད་ཁྱེད་རང་གི་འདི་ཚོ་བློ་གྲོས་དང་སྙིང་རྗེ་དང་ལྡན་པའི་གི་ཨ་ནི་ནུས་པའི་རྩལ་དེ་བཏོན་ཡོང་དུས་ཙམ་པ་ལ། བཏོན་ས་དེ་སྤྱི་ཚོགས་གཅིག་པུ་ཅིག་ལ་ཡར་སྤུངས་བཞག་དུས་ཙམ་པ་ལ། ཨ་ནི་སྤྱི་པ་ལ་བེད་སྤྱོད་བྱས་ནས་བཏང་བཞག་པ་ཡིན་ཙང་ཨ་ནི་སྤྱི་ཚོགས་ཟེར་དེ་རེད། ད་སྤྱི་པ་ལ་བཏང་འདི་འདི་གཉིས་སྐད་ཆ་བཤད་དུས་ཙམ་པ་ལ་སྒེར་དེ་ལ་བསམ་བློ་མ་བཏང་སྤྱི་པ་གཅིག་པུ་ཅིག་ལ་བསམ་བློ་བཏང་པའི་འདྲ་བོ་ཅིག་འགྲེལ་བཤད་འདྲ་བོ་ཅིག་གོ་དགོས་ཀྱི་འདུག་ངས་ཐུབ་དུས་ཙམ་པ་གཞན་གོ་ཡ་ཞེ་དྲག་མེད་པ་ཆགས་ཀྱི་འདུག་ཨ། སྤྱི་པ་ལ་གཙོ་བོ་བསམ་བློ་བཏང་སྒེར་དེ་དཔེ་དྲན་པ་བརྗེད་འགྲོ་བ་ཡིན་ན་ཨ་ནི་སྤྱི་པ་དེ་བྱེད། ཡང་སྒེར་ལ་གཙོ་བོ་ཅིག་བྱེད། ཨ་ནི་སྤྱི་པ་ལ་བེད་སྤྱོད་མ་བྱས་པ་ཡིན་ན་སྒེར་བྱེད། ད་ཡིན་ན་སྒེར་དང་སྤྱི་པ་གཉིས་ཀ་ལ་ཡང་བེད་སྤྱོད་བྱེད་དགོས་རེད་ཟེར་ཡ་ལ་ཨ་ནི་མ་ལག་ཟེར་དེ་གསུམ་པ་དེ་ཐོན་ཡོང་གི་འདུག་ཨ། གསུམ་པ་ཟེར་འོ་འདི་འདྲའི་འདྲ་ཅིག་འདི་ཁོ་རང་ཚོ་གི་སྒྲོམ་གཞི་སྒྲིག་སྟངས་འདྲ་བོ་འདི་འདྲའི་འདྲ་ཅིག་ལ་གོ་དགོས་འདུག་དེ་འདྲའི་འདྲ་ཅིག་རེད་ཤག་བྱེད་དུས་ཙམ་པ་ལ་ཁོང་ཚོ་གསུམ་འགྲིག་སོང་ཨ། ཡ། ད། རེའུ་མིག་དགུ་དེའི་ཆ་ནས་མར་ཉུང་རུ་བཏང་ནས་དྲུག་ལ་དྲུག་ནས་གཉིས་ལ་འགྲོ། གཉིས་དེ་ནི་འགྲེལ་བཤད་དུ་ཕར་ཡང་སྒེར་འདྲ་ཅིག་དྲུག་དེ་ལ་རྒྱས་པོ་ཞིག་བཏང་ནས་མགོ་ཚོས་ཚར་བའི་རྗེས་ལ། ད། ཨ་ནི། དངོས་སུ་དོ་སྣང་བྱས་ནས་སྦྱང་ཡོང་དུས་ཙམ་པ། ཡང་སྦྱང་དུས་ཙམ་པ་ལ་ཡང་། འདིའི་ལས་འགུལ་མི་འདུག་བ། ཅིག་ག་ལ་བ་རེད་དགའ་བདེ་སྐྱོ་སོ་རེ་ཅིག་ཏག་ཏག་བྱེད་མ་ཐུབ་མཁན་འདྲ་བ་ཅིག་མི་ལ་ཕར་ལབ་ན་ལབ་མ་ཐུབ་མཁན་སོ་སོ་བྱས་ན་ཡང་མགོ་མ་ཚོས་མཁན་སླེབས་ཀྱི་འདུག་བ། དེ་ཡིན་ཙང་ད་ག་རེ་བྱེད་དགོས་ཟེར་ན་མར་ཏོག་ཙམ་གཏིང་ཟབ་རུ་མར་འཛུལ་ནང་ལོགས་ལ་ཡར་འཛུལ་བྱས་འགྲོ་དགོས་ཀྱི་ཡོད་རེད། ད་དེ་འགྲོ་དགོས་དུས་ཙམ་པ་ལ། སྒྲོམ་གཞི་དེ་ཏོག་ཙམ་ཁ་གསལ་རུ་འགྲོ་དགོས་ར། འདུག་སེ་བྱས། བློ་གྲོས་སྙིང་རྗེ་སྦྱོར་བ་ལག་ལེན་བྱས་ད་ཅི་དེ་བྱས་དེ་འགྲིག་པ་བྱས། ད། བློ་གྲོས་ཟེར་ཡ་དེ་ཁ་གསལ་རུ་འགྲོ་ཡ་ལ་ཧ་གོ་ཡ་ཆེད་དུ་ངས་ཀླད་སེམས་ལ་ཡིན་རྒྱུ་ད་ཀླད་པ་ཟེར་ཙམ་པ་ལ་ཀླད་པ་ལ་ཡ་ཙམ་པ་ད་brain ལ་ཡ་དེ་ར། ཀླད་སེམས་ཟེར་དུས་ཙམ་པ་ལ་ངས་སེམས་དེ་སྣག་ཚ་དམར་པོ་ཅིག་བཞག་ཡ་དེ། ཀླད་པ་གཅིག་པུ་ཅིག་ལ་གོ་བསྡད་ན་ནི་ཡང་ཁྱེད་རང་གི་རྗེས་མ་དཀའ་ངལ་འཕྲད་ཀྱི་རེད། གོ་བ་ལ་དཀའ་ངལ་འཕྲད་ཀྱི་རེད། གོ་བ་དེ་ཏག་ཏག་ཞིག་བསྡད་ཀྱི་མ་རེད། ཀླད་པ་རང་གཅིག་པུ་བསམ་བློ་མ་བཏང་ཡིན་རྒྱུ་ཀླད་པ་ལ་བསམ་བློ་བཏང་གི་ཡོད་པ་གང་ཅིའི་ཕྱིར་ལ་ཀླད་པ་དེ་དང་འབྲེལ་བའི་སེམས་ཅིག་ཡོད་རེད་བ། ཀླད་པ་དེ་དང་མཉམ་པོ་སེམས་ལས་ཀ་བྱེད་མཁན་ཅིག་ཡོད་རེད་བ། དེའི་སེམས་དེ་ལ་གཙོ་བོ་ཅིག་བསམ་བློ་བཏང་ཀླད་པ་གཙོ་བོ་བསམ་བློ་མ་ཡིན་གཙོ་བོ་དེ་ཀླད་པ་དེ་དང་འབྲེལ་བའི་སེམས་ཅིག་དེ་དང་མཉམ་པོ་ལས་ཀ་བྱེད་བསྡད་མཁན་སེམས་ཅིག་ཡོད་པ་ཡིན་ཙང་སེམས་དེ་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ཏག་ཏག་སླེབས་ཡོང་གི་རེད། བྱས་ཙང་ཨ་ནི། བློ་གྲོས་ཟེར་ན་དེ་འདྲ་ཅིག་ལ་བསམ་བློ་བཏང་། ད་སྙིང་རྗེ་ཟེར་དེ་གཅིག་པ་གཅིག་རྐྱང་། སྙིང་རྗེ་ཟེར་དུས་ཙམ་པ་ལ་ང་རང་ཚོ་གཟུགས་པོའི་ནང་ལ་ཡོད་པའི་སྙིང་གཅིག་པུ་གཅིག་ལ་བསམ་བློ་བཏང་བསྡད་པ་མ་ཡིན་པ་བྱས། སྙིང་དེ་དང་འབྲེལ་བའི་སེམས་ཅིག་ཡོད་རེད། སྙིང་སེམས་ཟེར་བ། སྙིང་སེམས་ཟེར་ན་སྙིང་དེ་དང་འབྲེལ་བསྡད་པའི་སེམས། ད་ནམ་ཞག་གི་ད་ང་ཚོ་སྙིང་སེམས་རོ་དེ་ཁས་ལབ་མ་བོད་པའི་ནང་ལོགས་ལ་སེམས་ལབ་ཤག་རེད་བ། ཕལ་ཆེར་ཆོས་དེ་ཀླད་པ་ཟེར་ལབ་ཚུལ་ཆོས་ལ་སེམས་ལབ་ཤག་རེད། ད་ལྟ་ཕྱི་རྒྱལ་དང་ཚན་རིག་དང་མཐུན་པའི་སྐད་ཆ་བཤད་སྟངས་བཟོ་འདྲ་བཤད་དགོས་ཙམ་པ་ལ་མར་ཏོག་ཙམ་བཀྲམ་བྱས་ཨ་ནི་བཤད་དགོས་དུས་ཨ་ནི་འདི་འདྲ་འདྲ་བཤད་ན་ཏོག་ཙམ་གོ་ཡ་རེ་ཞིག་སླེབས་ཀྱི་འདུག་ཨ། བྱས་ཙང་། ཀླད་པ་དང་འབྲེལ་བའི་སེམས། སྙིང་དང་འབྲེལ་བའི་སེམས་ཟེར་དེ་ཡིན་ད། གོ་སོང་ཨ། འདི་ལ་དེ་ཚང་མ་སྙིང་རྗེ་དང་བློ་གྲོས་དང་སྙིང་རྗེ་གཉིས་དེ་ག་རེ་ཡིན་པ་ཧ་གོ་འགྲོ་གི་འདུག་ཨ། ཨ་ནི་སྦྱོར་བ་ལག་ལེན་ཟེར་དུས་ཙམ་པ་ལ་ཐུན་མོང་ལག་བསྟར་ཟེར་ངས་བྲིས་བཞག་ཡོད། སྦྱོར་བ་ལག་ལེན་ཟེར་དེ་ཐུན་མོང་ལག་བསྟར་ལབ་ན་ག་རེ་ལབ་དགོས་ཟེར། ཐུན་མོང་ཟེར་དུས། ཐུན་མོང་ཟེར་ན་གཅིག་ལས་མང་ང་གོ་ཅིག་གོ་དགོས་རེད་བ། གཉིས་འདྲ་བོ་ཅིག་ལ་གོ་དགོས་རེད་བ། མ་མཐའ་ཡིན་པ་གཉིས་དགོས་རེད་བ། ཐུན་མོང་ཟེར་དུས་ཙམ་པ་གཞི་གཅིག་ལ་གཅིག་རང་གཅིག་ལ་ཡ་ཐུན་མོང་ཟེར་སྐད་ཆ་བཤད་ཡ་གང་ཡོད་མ་རེད། ཐུན་མོང་ཟེར་དུས་ཙམ་པ་མ་མཐའ་ཡིན་པ་གཉིས་བཞག་ནས་ཨ་ནི་ཁོ་རང་གཉིས་ཀ་མཉམ་དུ་གཅིག་པ་ཡིན་ངེས་ཅིག་སླེབས་ཡོང་དུས་ཐུན་མོང་ཟེར་ལབ་ཀྱི་རེད་བ། ཨིན་ཇི་ཡིན་ན་common ཟེར་དེ་རེད་བ། common ཟེར་དེ་རེད་བ། འོ་དེ་རེད། ད་ཁོ་རང་གཉིས་ཀྱི་ཐུན་མོང་ག་རེ་ལབ་ན། ཀླད་པའི་སེམས་དང་འབྲེལ་བའི་ནུས་པའི་རྩལ་དང་སྙིང་གི་རྩལ་དང་འབྲེལ་བའི་ནུས་པའི་སེམས་རེད་བ། ནུས་པའི་སེམས་གཉིས་པོ་དེ་ཨ་ནི་ཐུན་མོང་ཟེར་དུས་ཙམ་པ་གཉིས་ཀ་མཉམ་དུ་ཧ་རུབ་བ་རུབ་བྱས་ནས་ ཨ་ནི་ལག་བསྟར་བྱེད་དགོས་རེད་ཟེར་ལ་ཐུན་མོང་ལག་བསྟར་བྲིས་པའི་ཨིན་ཇི་ད་practical ཟེར་དེ་རེད་བ། འོ་འདི་འདི་འདྲ་འདྲ་ཞིག་ལ་ཨ་ནི་ཏོག་ཙམ་གོ་བ་ཅིག་སླེབས་ཀྱི་འདུག་བ། བློ་གྲོས་སྙིང་རྗེ་སྦྱོར་བ་ལག་ལེན་ཟེར་ཚིག་གཅིག་པོ་ཅིག་མ་ཡིན་པ་ཨ་ནི་གོ་བ་འདི་འདྲ་འདྲ་བོ་ཅིག་བསམ་བློ་བཏང་ན་ཨ་ནི་ཏོག་ཙམ་མགོ་ཚོས་ཡ་ཡག་ག་ཡོང་གི་འདུག་བ། འོ་འདི་གི་ངས་འདི་འདྲ་འདྲ་ཞིག་བྲིས་པའི་སྐད་ཆ་རེད། ཁ་གསལ་རུ་འགྲོ་ཡ་ཆེད་དུ། འདི་མདའ་ཅིག་བྲིས་འདུག་བ། མདའ་འདི་འདིར། ད་ཅི་ཁ་ནས་འདི་ལབ་ཚར་རེད་ཡིན་རྒྱུ། ཀླད་པའི་སེམས་དང་འདྲེས་པའི་ནུས་པའི་རྩལ་དེ་དང་། ཨ་ནི་སྙིང་གི་སེམས་དང་འདྲེས་པའི་ལུས་པའི་རྩལ་གཉིས་པོ་དེ། མཐའ་གཅིག་ཏུ་ལག་ལེན་བསྟར་ཡིན་དུས་ཁོ་གཉིས་གཅིག་ཏུ་སྒྲིལ་དགོས་རེད་ཟེར་དེ་ལ་ངས་མདའ་གཅིག་གི་མཉམ་པོ་མཐུད་ནས་ཕར་ནས་ཚུར་ཁ་ཁ་ཡིན་ན་དེ་ལ་གཅིག་པ་བཟོས་པའི་རྒྱུ་མཚན་དེ་དེ་ཡིན་ད། ཡ། ད་རྩལ་གྱི་ཁོངས་གསུམ་དེ་ཡིན་གཅིག་མིན་གཅིག་དང་པོ་ཡག་པོ་ཤེས་དགོས་རེད། ད་དེ་ཤེས་ཚར་ན་ཨ་ནི་ལྟ་སོ་ག་རེ་ཡོད་རེད་ཟེར་ན། རྩལ་གྱི་འགྲོ་སྟངས་ཀྱི་ནུས་པ་གསུམ་དེ་ཧ་གོ་ན་སེམས་དང་ཀླད་པའི་རྩལ་གྱིས་བཏོན་བྱས་ནུས་པ་ཅིག་སླེབས་ཀྱི་འདུག་སེམས་ཀྱི་རྩལ་གྱི་ནུས་པ་རྩལ་བཏོན་པའི་ནུས་པ་ཅིག་སླེབས་ཡོང་གི་འདུག་ད་ནུས་པ་དེ་གཉིས་མཉམ་པོ་སྒྲུབ་བརྒྱབ་བྱས་ཨ་ནི་ལག་བསྟར་བྱེད་དགོས་ཀྱི་ཡོད་ས་རེད་བསམ་ས་ཅིག་ཧ་གོ་ཚར་བའི་རྗེས་ལ། ད་ལག་བསྟར་དངོས་སུ་བྱེད་དགོས་ཀྱི་རེད་ཟེར་ན་ཧ་གོ་བ་ཙམ་མ་ཡིན་པར་དངོས་སུ་བྱེད་ཡོང་དུས། ཨ་ནི་ཁོ་ཁྱབ་ཆེ་ཆུང་ཡོད་རེད་ལབ་ཡིན་པ་དང་ཅི། འོ་འདི་རེད། ད་ཁྱབ་ཆེ་ཆུང་དེ་མར་སླེབས་ཡོང་དུས་ག་བ་ལ་ཁྱབ་ཀྱི་རེད། སོ་སོ་གཅིག་པུ་གཅིག་ལ་བེད་སྤྱོད་བྱས་བསྡད་པ་ཡིན་ན་མི་སྒེར་ལ་བེད་སྤྱོད་བྱས་པ་རེད། རེད་བ། འོ་འདི་གི་སྒེར་ཟེར་དེ་ཐོན་པ་རེད། ད་ཡང་སྒེར་ལ་མ་བྱས་པ་བྱས་སྤྱི་པ་ལ་ཡར་སྤུངས་བྱས་སྤྱི་པ་གཅིག་པུ་གཅིག་ལ་བྱས་བསྡད་པ་ཡིན་ན་ཡང་སྤྱི་ཚོགས་ཟེར་དེ་སླེབས་པ་རེད། སྤྱི་ཚོགས་ལ་བེད་སྤྱོད་བྱས་པ་རེད། རེད་བ། ད་དེ་ནས་སྤྱི་པ་ལ་ཤུགས་ཆེན་པོ་བྱེད་ཅིག་སྒེར་གྱོང་རག་བསྡད་ན་རྗེས་མ་སྒེར་ལུག་སྦོ་ལུག་ན་ཡང་སྤྱི་པ་ལ་བེད་སྤྱོད་བྱེད་མ་ཐུབ་མུ་མཐུད་ནས་བྱེད་མ་ཐུབ་མཁན་ཆགས་ཀྱི་རེད་བ། ཡང་སྒེར་གཅིག་པུ་ཅིག་ལ་བྱས་ནས་ཕན་ཐོགས་ཅིག་ཞེ་པོ་ཅིག་ཞེ་པོ་ཅིག་འགྲོ་བསྡད་པ་ཡིན་ན་གས་ཁོ་སྤྱི་པ་ལ་བེད་སྤྱོད་བྱེད་ཀྱི་མེད་ཙང་ཁོ་ཞེ་པོ་ཞེ་པོ་ཧང་སང་ཡ་གང་ཡང་མི་འདུག་བ། ད་ཡག་ཤོས་དེ་ག་རེ་ཟེར་ན་སྒེར་ལ་ཕན་པ་སྤྱི་པ་ལ་ཕན་པ་སྒེར་དང་སྤྱི་དང་ཡོངས་རྫོགས་ལ་ཕན་དགོས་ཀྱི་རེད་ཟེར་དེ་ལ་མ་ལག་ཟེར་དེ་ཚིག་དེ་སླེབས་ཡོང་གི་རེད། མ་ལག་ཟེར་གོ་བ་དེ་ཡིན་རྒྱུ་གཞན་དག་འཐད་པ་གང་ཡང་ཡོད་མ་རེད། འདི་དང་འདི་གཉིས་ཀ་མཉམ་པོ་བསྡོམས་ཡོང་དུས་མ་ལག་ཟེར་དེ་སླེབས་ཡོང་གི་རེད། འོ་དེ་བྱས། ད་དེ་གོ་བ་དེ་སྒེར་ཟེར་དེ་ཚོ་ཚིག་འདི་སྒེར་སྤྱི་ཚོགས་མ་ལག་ཟེར་ཚིག་དེ་ཨ་ནི་གོ་བ་དེ་སྟེང་གོ་བ་ཁ་གསལ་ར་འདྲ་བོ་ཅིག་དང་གོ་བ་སྣོན་པ་འདྲ་བོ་ཞིག་རྒྱག་པ་ཡིན་ན་ང་རང་གི་ལབ་སྟངས་བྱས་ན་སྒེར་ཟེར་དུས་ཙམ་པ་སོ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 ་ཅིག་ལ་བསམ་བློ་བཏང་ནས་གོ་བ་གོ་བ་རེད། རེད་བ། སྤྱི་ཚོགས་ཟེར་དེ་མི་སྤྱི་པ་ཅིག་ལ་ཕར་བསམ་བློ་བཏང་ནས་གོ་དགོས་རེད། ཨ་ནི་མ་ལག་ཟེར་དེ་ངས་དེ་ལ་ཡ་ཚང་མ་བྲིས་འདུག་བ། ཚང་མ་ཟེར་དུས་ཙམ་ག་རེ་ཟེར་ན། སོ་སོ་དང་སྤྱི་པ་དང་ཡོད་ཚད་ཆ་ཚང་ཚང་མ་ཟེར་ཡོད་ཚད་ཚང་མ་ལ་ཨ་ནི་ནུས་པ་སྤུངས་ཐུབ་པ་བྱེད་དགོས་རེད། ཁྱབ་ཐུབ་པ་བྱེད་དགོས་རེད། ཁྱབ་ཡ་ག་རེ་ཁྱབ་ཐུབ་དགོས་རེད་ཟེར་ན་རྩལ་གསུམ་བརྗོད་པ་དང་ཅི། རྩལ་གསུམ་དེ་ཨ་ནི་ཁྱབ་སྟངས་དེ་ཚང་མ་ལ་བེད་སྤྱོད་ཁྱབ་ཐུབ་པ་བྱེད་དགོས་རེད་ཟེར་དེ་ལ་ཨ་ནི་ཁྱབ་ཁོངས་གསུམ། ཁྱབ་པའི་ཁོངས་སུ་འདུས་པ་གསུམ། རྩལ་གྱི་ཁོངས་སུ་འདུས་པ་གསུམ་ཟེར། འདུག་བྱས་ན་ཁ་གསལ་པོ་ཞེ་པོ་ཅིག་ཧ་གོ་ཡོང་གི་འདུག་བ། ཨ་ནི་དེ་ལ་དེ་མདའ་འདྲ་བོ་གཉིས་བྲིས་རྒྱུ་མཚན་དེ་དེར། མདའ་གཉིས་དེ་བྲིས་ཏེ་ཁོ་གཉིས་མཉམ་པོ་ནུས་པ་གཅིག་ལ་སྤུངས་ཟེར་ཡ་གི་མཚོན་པའི་སྐད་ཆ་ཡིན་ད། འདུག་སེ་བྱས། ཡ། ད་དེ་སླེབས་ཡོང་དུས། ད། འདིའི་ཧྲོབ་ཙེ་ཅིག་ཧ་གོ་ན་ད་ཡང་སྒོར་ནས་སྐོར་ར་བརྒྱབ་ནས་མར་ཅིག་སླེབས་ཡོང་གི་རེད། ད་གཏིང་ལ་འཛུལ་འགྲོ་གི་རེད། ད་མར་གཏིང་ལ་འཛུལ་ནས་ད། རེའུ་མིག་དགུ་དེ་རེ་རེ་ནས་རེ་ནས་མར་འགྲོ་བ་ཡིན་ན་ཟེར་གི་རེད། ད་རེའུ་མིག་དགུ་ནང་གི་རེའུ་མིག་དགུ་དང་པོ་དེ་རེད་བ། རེའུ་མིག་དང་པོ་དེ་ག་རེ། བློ་གྲོས་དང་སྒེར་གཉིས་དེ་མཉམ་པོ་བསྡོམས་པའི་གི་རེའུ་མིག་དེ་རེའུ་མིག་དང་པོ་ཆགས། སྒེར་ནས་ཚུར་གཅིག་སླེབས་དགོས་ཀྱི་རེད། བློ་གྲོས་ནས་མར་གཅིག་སླེབས་དགོས་ཀྱི་རེད། ཁོ་རང་གཉིས་མཉམ་པོ་བསྡོམས་པའི་གི་རེའུ་མིག་དེ་སྐད་ཆ་བཤད་ཡ་རེད། གོ་བ་དེ་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། རང་སེམས་ངོ་འཕྲོད་པ་ཟེར་དེ་ད་རེའུ་མིག་དགུ་ཡི་ནང་གི་རེའུ་མིག་དང་ཤོས་དེ་འདིར། ད་དེ་ཚོ་དགུ་རེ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 ་ནས་ཡག་པོ་ཅིག་ད་ཅི་དེ་གི་ཏོག་ཙམ་ཅིག་མགོ་ཚོས་ཡོད་ན་དེ་ལ་སྐད་ཆ་བཤད་ཡོང་དུས་མགོ་ཚོས་ཡ་དེ་ཏོག་ཙམ་ཡག་རུ་འགྲོ་གི་རེད། ཞེས་ད་ཅི་དེ་ཞེ་དྲག་མགོ་ཚོས་མེད་ན་འདི་ནས་འཐོར་བསྡད་རྒྱུ་རེད་ཅིག་མ་གཏོགས་ཡོད་མ་རེད། རེ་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 ནས་མགོ་ཚོས་བསྡད་རྒྱུ་ཡོད་ཚེ་ཁོ་སྡོམ་རྒྱག་སྟངས་འདྲ་བོ་དེ་མ་ཤེས་ངས་དཀའ་ངལ་འཕྲད་ཀྱི་རེད། རེད་བ། ད་བློ་གྲོས་དང་སྒེར་གཉིས་མཉམ་པོ་འདྲེས་པའི་གི་ཐ་སྙད་དེ་གི་ཨ་ནི་ཚིག་དེ་ལ་རང་སེམས་ངོ་འཕྲོད་པ་ཟེར་ངས་བྲིས་འདུག་བ། ད་རང་སེམས་ངོ་འཕྲོད་པ་ཟེར་ན་ག་རེ་ཟེར་དགོས་རེད། ད་རང་སེམས་ངོ་འཕྲོད་པ་ག་རེ་ཟེར་དགོས་རེད་ཟེར་ན། དང་པོ་སོ་སོ་རང་ཟེར་དེ་སྒེར་ལ་སྦྱར་ནས་ངས་རང་སེམས་ལབ་པ་རེད་ད། སོ་སོ་མི་སྒེར་གྱི་སོ་སོ་གི་སེམས་ཟེར་མཁན་དེ་ག་འདྲས་ཅིག་ཡོད་པ་དེ་ངོ་ཤེས་དགོས་རེད་ད། སེམས་ཟེར་དེ་ངོ་ཤེས་དགོས་རེད། སེམས་དེ་ངོ་ཤེས་པ་ལ་ཡག་ཅིག་དེད་པ་ཡིན་ན་ང་རང་ཚོ་སོ་སོ་ང་ང་ང་ཟེར་དེ་ར། སྒེར་ཟེར་ན་སོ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 ་རེད་བ། སོ་སོ་སོ་ང་ང་ང་ཟེར་གྱི་བསམ་བློ་ཅིག་བཏང་ཅིག་ཡག་པོ་ཅིག་མིག་བལྟས་པ་ཡིན་ན། ང་ཟེར་བ་འདི་བསམ་བློ་བཏང་ས་སྣ་ཁ་གསུམ་མ་གཏོགས་ཡོད་མ་རེད། ལུས་ངག་ཡིད་གསུམ་ཟེར་གྱི་རེད་བ། ལུས་ངག་ཡིད་གསུམ་ཟེར་གྱི་འདུག་བ། ཡང་ན། ང་ཟེར་དུས་ཙམ་པ་གཟུགས་པོ་དང་འབྲེལ་བའི་ཐོག་ནས་བསམ་བློ་ཤར་རེ་ང་ཤར་རེ་ཅིག་ཡོད་རེད། ང་ཟེར་དུས་ཙམ་པ། ཡང་མིན་ན་ནི་ང་ཟེར་ཡ་དེ་སོ་སོ་གི་སྒྲ་ཅིག་ལ་བསམ་བློ་བཏང་ནས་ངས་སྐད་ཆ་བཤད་ཀྱི་ཡོད་ཟེར། སྐད་ཆ་བཤད་པའི་སྒྲ་དེ་ལ་བལྟས་ནས་སྐད་ཆ་བཤད་མཁན་སུ་རེད། དེ་ངས་བཤད་པ་ཡིན་ཟེར། སྒྲ་ཅིག་ལ་བལྟས་ནས་ང་ཟེར་ཡང་བསམ་བློ་བཏང་ས་གཅིག་ཡོད་རེད། ཡང་དེ་མ་ཡིན་པ་ང་གཞན་དག་ག་རེ་ཡོད་ཟེར་ན། སོ་སོས་བསམ་བློ་འདྲ་ཞེ་པོ་བཏང་བསྡད་ན། བསམ་བློ་ཞེ་པོ་བཏང་། ངས་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་ཟེར་བསམ་བློ་བཏང་མཁན་ང་ཡིན། ངས་འདི་འདྲ་ཞིག་དྲན་གྱི་འདུག་ཡིན་ན་སེམས་ཀྱིས་འདི་འདྲ་དྲན་གྱི་ཡོད་ན་ཡང་ངས་འདི་འདྲ་ཞིག་དྲན་གྱི་འདུག་ཟེར་གྱི་འདུག་དེ་དུས་ཙམ་པ་ལ་ང་ཟེར་དེ་སེམས་ལ་བརྟེན་ནས་ང་ཅིག་བསམ་བློ་ཅིག་སྣང་བ་ཅིག་ཤར་ཡོང་གི་རེད། བྱས་ཙང་ང་ཟེར་དེ་བསམ་བློ་འཁོར་ནས་བསམ་བློ་ང་ཟེར་དེ་བསམ་བློ་ཤར་ཡོང་དུས་ཙམ་པ་ལ་སེམས་པ་ཤར་ས་དེ་ཁོ་ཚོ་གསུམ་མ་གཏོགས་ཡོད་མ་རེད། ཡང་ན་གཟུགས་པོ་རེད། ཡང་ན་ང་རང་ཚོ་གི་སྒྲ་དེ་རེད། ཡང་ན་ང་ཚོའི་སེམས་དེ་རེད། བྱས་ཙང་ལུས་ངག་ཡིད་གསུམ་དེ་ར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 ེ་ནས་ཕར་ཅིག་ད་དེད་པ་ཡིན་ན། ད་དེ་འདྲ་གསུམ་གྱི་ནང་གལ་སྲིད་དེ་ཚོ་གསུམ་ནང་ཡག་པོ་ཞིག་དེད་ན། ལུས་དེ་ང་ཚོ་ཤི་ཚར་བའི་རྗེས་ལ་ལུས་དེ་ཡོད་རེད་དེ། ལུས་དེ་ལ་ང་ཡོད་ལབ་གི་མི་འདུག་བ། ང་མེད་ད་ང་གྲོངས་ཚར་ཡོད་མ་རེད་ལབ་ན་ང་མེད་པའི་བཟོ་འདྲ་ཅིག་སྣང་བ་ཤར་གྱི་འདུག་ལུས་དེ་རེད་ཡོད་མ་རེད། ལུས་དེ་ཁ་བཙུམ་བསྡད་ན་སྒྲ་ནི་རེད་ཡོད་མ་རེད། མེད་དུས་ཙམ་པ་ལ་ད་ལུས་ངག་ཡིད་གསུམ་ཁོ་རང་གི་ནང་ཕན་ཚུན་ནང་ནས་གལ་སྲིད་ཅིག་བདག་པོ་རྒྱབ་རྒྱབ་ཅིག་ད་ང་ཅིག་འཇུས་དགོས་ཀྱི་འདུག་བསམ་ས་ཞིག་དྲན་གྱི་ཡོད་ན། ད་སེམས་དེ་འཇུས་དགོས་ན་མ་གཏོགས་ཐབས་ཤེས་ཡོད་མ་རེད་ད། ང་ཚོ་སྐྱེ་བ་སྔ་མ་དང་འཆི་བ་ཟེར་འགྲོ་དགོས་རེད་བ། ཤི་ནས་སྐྱེ་བ་རྗེས་མ་འགྲོ་ཡ་དང་སྐྱེ་བ་སྔོན་མ་ནས་སྐྱེ་བ་འདི་ལ་ཡོང་ཟེར་ཡ་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་ཟེར་ཡ་དེ་ཚང་མ་སེམས་ཀྱི་སྟེང་ནས་བཤད་ན་མ་གཏོགས་ལུས་ཀྱི་སྟེང་ལ་བཤད་ས་ཡོད་མ་རེད། མེད་དུས་ཙམ་པ་ང་ང་ང་ཟེར་ཡ་དེ་སེམས་དེ་ལ་འཇུས་པ་ཡིན་ན་འཇུས་ས་དེ་མ་ནོར་བ་ཚར་གཅིག་ཏག་ཏག་བསྡད་ཡོད་རེད། བྱེད་དུས་ཙམ་པ་ལ་ང་ཟེར་དུས་ཙམ་པ་སེམས་ཀྱི་སྟེང་ནས་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་ཙང་། ད་ང་ང་ང་ཟེར་དུས་ཙམ་པ་གཙོ་བོ་དེ་ངེད་ཀྱི་སེམས་དེ་ལ་བསམ་བློ་བཏང་དགོས་ཀྱི་འདུག་སེམས་དེ་ལ་གཙོ་བོ་ཐུག་ས་ཚང་མ་སེམས་ལ་ཐུག་ཤག་ཟེར་དེ་སླེབས་ཡོང་དུས། ད་གཞི་ནས་རང་སེམས་ངོ་འཕྲོད་པ་ཟེར་དེ་གཞི་ནས་སླེབས་ཡོང་གི་རེད་ད། ང་ཟེར་དུས་ཙམ་སེམས་ལ་བསམ་བློ་ཤུགས་ཆེན་པོ་བཏང་དགོས་རེད་བ། བཟོ་བཅོས་ཤིག་རྒྱག་ན་སེམས་ལ་བརྟེན་ནས་བཟོ་བཅོས་རྒྱག་དགོས་རེད་བ། ཨ་ནི། བཟོ་བཅོས་རྒྱག་མ་ཐུབ་ན་སེམས་ལ་བརྟེན་ནས་བཟོ་བཅོས་རྒྱག་མ་ཐུབ་པ་རེད། དེ་བྱས་ཙང་ད་དེ་འདྲའི་ཅིག་ཙམ་ལ་ང་། ཨ་ནི་རང་སེམས་ངོ་འཕྲོད་པ་ཟེར་དེ་ཧ་གོ་དུས་ང་འཕྲོད་པ་རེད། ད་སེམས་དེ་ང་ཟེར་ས་དེ་མཛུབ་གུ་བཙུགས་ཚར་དུས་ད་ང་ལ་ཡ་སྐྱིད་པོ་དང་མ་སྐྱིད་པ་དང་བདེ་པོ་དང་སྡུག་བསྔལ་དང་ཚང་མ་ཡོང་བསྡད་ས་དེ་ང་གི་རྐྱེན་གྱིས་སེམས་ཀྱི་སྟེང་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་བདེ་སྡུག་རང་གི་བདེ་སྡུག་ཤེས་ཐུབ་པ་ཟེར་ལབ་ཡ་དེ་ད་ཚིག་དེ་ཕར་འགྲོ་དགོས་རེད། དེའི་རྗེས་ལ་གོམ་པ་གཉིས་པ་དེ་འགྲོ་དགོས་རེད། རང་གི་བདེ་སྡུག་ངོ་ཤེས་པ། རང་གི་བདེ་བ་ག་རེ་ཡིན་པ་སོ་སོས་ངོ་འཕྲོད་ཡ་དང་། རང་གི་སྡུག་བསྔལ་གང་ཡིན་པ་སོ་སོས་ཀྱི་ངོ་འཕྲོད་པ་བྱས་ནས། ད་སྡུག་བསྔལ་འདི་འདྲའི་སྤྲད་མཁན་དེ་ང་ལ་ཕན་ཐོགས་ཀྱི་མི་འདུག་དཀའ་ངལ་འདུག་ཟེར་དུས་ཙམ་པ་ལ་སྡུག་བསྔལ་དེ་ཕར་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་མེད་པ་བཟོ་ཡ་དང་། བདེ་བ་འདི་འདྲ་ཅིག་འདུག་བདེ་བ་འདི་ང་ལ་དགོས་ཀྱི་འདུག་ཟེར། བདེ་བ་འདི་འདྲ་དེ་ང་ལ་དགོས་ཀྱི་འདུག་ཟེར་ན་བདེ་བ་དེ་ཚུར་ལེན་དགོས་ཀྱི་ཡོད་པ་ར། ད་འདི་འདྲའི་སྒོ་ལེན་པ་ལ་ཨ་ལེ་ཉ་ལ་དང་པོ་བདེ་བ་དང་སྡུག་བསྔལ་དེ་ཤེས་དགོས་རེད་བ། ཤེས་དུས་ཙམ་པ་ལ་སོ་སོའི་བསམ་བློ་བཏང་ཕྱོགས་གཅིག་གི་སྟེང་ནས་དེ་རང་གི་སེམས་དེ་ངོ་འཕྲོད་སོང་བ། སེམས་དེ་གི་བསམ་བློ་བཏང་ཕྱོགས་གཅིག་གི་སྟེང་ནས་བཏང་སྟངས་ཅིག་ནོར་ཡོང་དུས་སྡུག་བསྔལ་སྤྲད་ཡོང་གི་འདུག་བ། སེམས་དེ་བསམ་བློ་བཏང་སྟངས་གཅིག་གི་འགྲིག་པ་ཅིག་ཡག་པོ་ཅིག་བྱུང་ན་སེམས་དེ་གི་སེམས་པ་ལ་ཡང་བདེ་བ་ཅིག་སྤྲད་ཡོང་གི་འདུག་བ། བྱས་ཙང་བདེ་བ་དང་སྡུག་བསྔལ་ཟེར་ཡས་དང་སྐྱིད་པོ་དང་སྐྱིད་པོ་མེད་པ་བཟོ་མཁན་ཚང་མ་སུས་བཟོ་གི་འདུག་སེམས་དེ་གི་སྟེང་ནས་ཡོང་གི་འདུག་བ། སེམས་དེ་གིས་བཟོ་གི་འདུག་བ། བྱས་ཙང་སེམས་དེ་གིས་བདེ་བ་དང་སྡུག་བསྔལ་ཚང་མ་བཟོ་གི་འདུག་བསམ་པའི་རྣམ་པ་དེ་སོ་སོ་མགོ་ཚོས་ཡོང་དུས། རང་གི་བདེ་སྡུག་ཤེས་ཐུབ་པ་ཟེར་ད་སླེབས་ཡོང་བ་རེད། ད་སོ་སོ་གཞི་ནས་མགོ་ཚོས་ཡོང་བ་རེད། ཨ་ལས་ད་ང་སྐྱིད་པོ་བཟོས་ན་སེམས་དེ་གིས་བཟོ་གི་འདུག་སེམས་དེ་སེམས་ལ་སྡུག་བསྔལ་ཅིག་སྤྲད་དུས་ཙམ་པ་ལ་སེམས་དེ་གི་བསམ་བློ་བཏང་ཕྱོགས་ཅིག་གི་སྟེང་ནས་བཟོས་ཡོང་གི་འདུག་སེམས་ཀྱི་བསམ་བློ་བཏང་ཕྱོགས་ཅིག་གི་སྟེང་ནས་བདེ་བ་སྤྲད་ཡོང་གི་འདུག་ཟེར་ད་འདི་སླེབས་ཡོང་དུས། ཨ་ནི་སོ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 ་ལ་ཡ་ཡག་པོ་བྱེད་དགོས་ཀྱི་ཡོད་ན། སོ་སོ་སོ་སྙིང་རྗེ་ཟེར་ཏེ་སོ་སོ་སོ་ལ་ཨ་ནི་ཤ་འདྲ་ཅིག་ཚ་གི་ཡོད་ན། ཨ་ནི་འདི་ནས་ཨ་ནི་ཡག་ག་གང་ཡིན་པ་འདི་ལེན་ཡག་བྱེད། སྡུག་ག་གང་ཡིན་པ་འདི་ཕར་བཞག་དགོས་ཀྱི་ཡོད་རེད། འདི་བྱས་ན་ཨ་ནི་ཏག་ཏག་བསྡད་ཡོད་རེད། བྱས་ཙང་རང་གི་བདེ་སྡུག་ཤེས་ཐུབ་ན་འདི་འདྲ་བྱེད་ཀྱི་རེད་བ། དེ་བྱེད། ད་འདི་ནས་སྦྱོར་བ་ལག་ལེན་ཟེར་དེ་རེད་བ། སྦྱོར་བ་ལག་ལེན་སླེབས་ཡོང་དུས་རང་གི་བླང་དོར་སྒྲུབ་པ་བྲིས་འདུག་ད། ད་རང་གི་བླང་དོར་སྒྲུབ་པ། ད་བདེ་བ་འདི་འདྲ་སེམས་བསམ་བློ་བཏང་ཕྱོགས་འདི་འདྲ་ཅིག་གིས་ཨ་ནི་ང་ལ་བདེ་བ་སྤྲད་ཀྱི་འདུག་བསམ་པའི་ཧ་གོ་བ་དང་། སེམས་བསམ་བློ་འདི་འདྲ་བཏང་ཕྱོགས་ཅིག་གིས་ནོར་སོང་ན་ཨ་ནི་སྡུག་བསྔལ་ཆགས་ཀྱི་འདུག་བསམ་ཧ་གོ་བ་ཡིན་ན། འདི་ལག་ལེན་དངོས་སུ་བསྟར་ནས་ད་སྡུག་བསྔལ་དེ་བཀག་དགོས་ཀྱི་ཡོད་རེད། སྐྱིད་པོ་ཡིན་ན་ཚུར་ལེན་དགོས་ཀྱི་རེད། དེ་འདྲའི་ལག་ལེན་དངོས་སུ་བསྟར་ཡ་དེ་ལ་བླང་དོར་སྒྲུབ་པ་ཟེར་ལབ་ཡ་དེ་ཆགས་རེད། རང་གི་བླང་དོར་སྒྲུབ་པ། ད་ལག་ལེན་དངོས་སུ་བསྟར་དུས་ཙམ་པ་སྦྱོར་བ་ལག་ལེན་ཟེར་དེ་སླེབས་རེད། དེ་ཚོ་སྤྱི་བཏང་གི་གནས་ཚུལ་ཙམ་ཅིག་ངོ་སྤྲོད་ཙམ་ཅིག་བྱས་པ་མ་གཏོགས་ལག་ལེན་དངོས་སུ་བསྟར་གྱི་མི་འདུག་ཨ། ཧ་གོ་བ་ཙམ་ཅིག་རེད་བཞིན་པ་དང་ལག་ལེན་དངོས་སུ་བསྟར་ཡོང་དུས་ཙམ་པ་ལ་སྦྱོར་བ་ལག་ལེན་ཟེར་དེ་ག་སླེབས་ཡོང་གི་རེད། བྱས་ཙང་སྦྱོར་བ་ལག་ལེན་དེ་ལ་ངས་རང་གི་བླང་དོར་སྒྲུབ་པ་ཟེར་བྲིས་འདུག་ཨ། རང་གི་བླང་དོར་སྒྲུབ་པ་ཟེར་དུས་ཙམ་པ་བླང་ཟེར་དུས་ཙམ་པ་ཚུར་ལེན་དགོས་ཡ། ད་ལེན་དགོས་ཡ་དེ་སོ་སོ་ལ་ཡ་སྐྱིད་པོ་བྱས་བསམ་བློ་བཏང་ཕྱོགས་འདི་འདྲ་ཅིག་གི་བསམ་བློ་བཏང་ནས་སོ་སོ་ལ་བདེ་བ་སྤྲད་ཀྱི་འདུག་ན་ད་འདི་བསམ་བློ་དེ་འདྲ་བཏང་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་ཅིག་མ་ནོར་བ་བྱས་ནས་བཏང་དགོས་ཀྱི་ཡོད་རེད། ཨ་ནི་བསམ་བློ་བཏང་སྟངས་ཅིག་གི་ནོར་ན་ཨ་ནི་སྡུག་བསྔལ་སྤྲད་ཀྱི་ཡོད་ཙང་དེ་ཡང་དོར་དགོས་ཀྱི་ཡོད་རེད། དོར་ཟེར་ན་ཕར་བཀག་པ་གཡུག་པ་རེད་བ། ཨ་ནི་སྤངས་པ་དེ་འདྲ་ཅིག་ལ་ཕར་གོ་དགོས་ཀྱི་ཡོད་རེད། གོ་སོང་ཨ། བྱས་ཙང་རང་གི་བླང་དོར་སྒྲུབ་པ་ཟེར་འདི་ལག་ལེན་དེ་བསྟར་ཡོང་དུས་ཨ་ནི་སྦྱོར་བ་ལག་ལེན་ག་ལ་སླེབས་པ་རེད། ད་འདི་ད་ལྟ་འདི་ཚོ་ཚང་མ་སྒེར་ཡིན་ཙང་སོ་སོ་ལ་སྦྱར་ནས་བཤད་དགོས་ཀྱི་ཡོད་རེད། ཚང་མ་སོ་སོ་ལ་ཚུར་སྦྱར་ནས་བཤད་དགོས་རེད། སོ་སོས་ཀྱི་སེམས་དེ་ངོ་འཕྲོད། སོ་སོའི་སེམས་ནང་གི་བདེ་བ་དང་སྡུག་བསྔལ་ག་འདྲས་ཅིག་ཡོང་གི་འདུག་བསམ་ས་དེ་ངོ་འཕྲོད། ད་བདེ་བ་དང་སྡུག་བསྔལ་དེ་ངོ་འཕྲོད་པ་ཡིན་ན་བདེ་བ་དང་སྡུག་བསྔལ་དེ་ག་འདྲས་བཀག་དགོས་འདུག་ཟེར་ཕར་བཀག་ཡག་གི་ཐབས་ཤེས་བྱེད་ཡོང་དུས་ཨ་ནི་གསུམ་པ་དེ་སླེབས་པ་རེད། འདུག་བྱས་ཙང་རང་གི་བླང་དོར་སྒྲུབ་པ། ད་འདི་ད་ལྟ་ཨ་ནི་རེའུ་མིག་འདི་ཚོ་གསུམ་འདི་བར་དུ་ཁ་སང་སྔས་མ་ང་ཚོ་རང་སྦྱོང་བྱས་ནས་སྒྲུབ་ཚར་བ་ཡིན་ཙང་ཨ་ནི་དེ་ཚོ་གསུམ་ལ་བཞག་ཨ་ནི་རྗེས་མ་ད་སྤྱི་ཚོགས་ཟེར་ཙམ་པ་ད་གཞན་ཡིན་ཙང་།